ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་ཀོ་སི་སྤོབས་པའི་ངའི་སྐད་ཆ་ག་རེ་ཐོག་ལ་བཤད་ཀྱི་ཡིན་ཟེར་ན། ད་ཕྱི་ཟླ་3་པའི་ཚེས་པ་24་ཉིན་མོ་ལ་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ག་རེ་ཐོན་ཡོད་རེད་ཟེར་བ་འདི་ཙམ་པ། ཨ་ནི་ཉིན་མོ་དེ་ལ་ཨ་ནི་ད་ལྟ་ར་ཤི་ཡ་གི་དམག་དཔུང་དེ་ཨ་ནི་ལེ་བར་30་ཙམ་ལ་ཕྱིར་འཐེན་བྱས་ཡོད་པ། ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ནས། ད་ལེ་བར་ལ་ཡིན་ན་ང་ཚོ་ཀི་ལོ་མི་ཊར་ལབ་ར། དེ་ཡིན་ཙམ་པ་ཨ་ནི་དེའི་བྱས་ནས་ཨ་ནི་དེ་གི་རྒྱབ་ལོགས་ལ་དེ་ནི་འཆར་གཞི་ག་རེ་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ལ་ཨ་ནི་ད་ལྟ་འཛམ་གླིང་གི་ཆབ་སྲིད་དཔྱད་བརྗོད་པ་རེད། ཨ་ནི་གསར་འགོད་པ་རེད། ཨ་ནི་དམིགས་བསལ་གནད་དོན་དེ་དང་འབྲེལ་བའི་ཐོག་ལ་ཉམས་ཞིབ་པ་ཚོ་གིས་ག་རེ་བཤད་ཡོད་མེད་དེ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཕྱི་ཟླ་3་པའི་ཚེས་པ་24་ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཀྱི་ད་ལྟ་གི་གཞུང་འབྲེལ་གྱི་ཁོ་རང་ཚོ་ཚོགས་འདུ་ཟེར་ན་མི་འདུག་དེ་འདྲ་ཅིག་ཚོགས་ནས་ཨ་ནི་སྐབས་དེ་དུས་ཀྱི་ཁོ་རང་ཚོ་ལ་ད་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་ཀྱི་ཐག་གཅོད་ཟེར་ན་རེད། ཐུན་མོང་གི་ཐོག་ནས་མོས་མཐུན་ཟེར་ན་རེད། ཨ་ནི་ག་རེ་ག་རེ་བྱུང་ཡོད་མེད། འོ་དེ་གི་ཐོག་ལ་ཞུ་རྒྱུ་ཡིན། དེ་ནས་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ར་ཤི་ཡ་གིས་ཨ་ནི་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་ཟླ་བ་གཅིག་ཏག་ཏག་འགྲོ་གི་ཉིན་མོ་ཕྱི་ཟླ་3་པའི་ཚེས་པ་24་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཉིན་མོ་ཏག་ཏག་ལ་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ནས་མར་བརྩིས་པའི་གི་ཨ་ནི་ལེ་བར་30་ཙམ་ཞིག་ལ་མར་དམག་དཔུང་དེ་ཕྱིར་འཐེན་བྱས་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད་ད་ལྟ། དེ་ཡིན་དུས་ཙམ་པ་ཨ་ནི་ད་དེའི་སྒང་ལ་ཆེད་དུ་བཤད་རྒྱུ་ཞིག་གནང་མཁན་མང་པོ་གི་བཤད་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་འདུག་སེ་དམག་དཔུང་དེ་ཕྱིར་འཐེན་བྱེད་ཡ་དེ་ཨ་ནི་དེ་གི་རྒྱབ་ལོགས་ལ་ད་ཅིག་འཆར་གཞི་འདྲ་མ་སོང་ན་ཨ་ནི་ཅིག་འཇིགས་རུང་ཆེན་པོ་ཅིག་ཡོད་བསྡད་པ། ཨ་ནི་ཅིག་དེ་ཡང་ཅིག་ད་སྔོན་མ་འཛམ་གླིང་རྒྱལ་སྤྱི་གི་གསར་ལམ་ཁག་མང་པོ་ནང་ལ་ཐོན་ཡོད་རེད། ཨ་ནི་ར་ཤི་ཡ་གི་ཅིག་ད་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས། ད་ཅིག་ཁོ་རང་ཚོ་གི་དམིགས་ཡུལ་གཞི་བཟུང་གི་འགྲུབ་མེད་པ། ཨ་ནི་ཁོ་རང་ཚོ་ལ་ཅིག་གང་ཅིག་གི་ཐོག་ནས་ཕམ་ཁ་ཆེན་པོ་ཅིག་བྱུང་ཡོད་པ་དེ་འདྲ་ཅིག་ཡིན་དུས། ད་ཕམ་ཁ་དེ་འདྲ་ཡིན་ན་ཅིག་ར་ཤི་ཡ་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ཅིག་དེ་འདྲའི་གི་ཅིག་ཡུ་ཁུ་རེན་ནང་གི་རྒྱལ་ཁབ་དེ་འདྲ་ཅིག་ས་ནས་ཕམ་ཁ་དེ་ཉོ་མ་མྱོང་། ཉོས་མ་མྱོང་བའི་བཟོ་ལྟ་འདྲ་ཅིག་དེ་འདྲའི་གི་ད་ལོ་རྒྱུས་སྡུག་མོ་ཟེར་ན་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཏེ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ར་ཤི་ཡ་ངོས་ནས་ཅིག་ད་ཡུ་ཁུ་རེན་ལ་བཙན་འཛུལ་ཟེར་ན་རེད། བཙན་རྒོལ་ཟེར་ན་རེད། དེ་ཨ་ནི་ཤུགས་ཆེ་རུ་གཏོང་ཡ་ལ་ད་ཅིག་ད་ལྟ་གི་འཛམ་གླིང་ནང་ལ་ཆེས་འཇིགས་རུང་ཆེ་བའི་གི་མཚོན་ཆ། རྫས་འགྱུར་དང་སྐྱེ་དངོས་རིགས་ནས་བཟོས་པའི་གི་ཨ་ནི་མཚོན་ཆ་རིགས་དེ་ད་བེད་སྤྱོད་གཏོང་ཡ་དེ་ཨ་ནི་འཆར་གཞི་བཀོད་གི་ཡོད་པ་དེ་བཤད་གི་ཡོད་རེད། ད་ལྟ་དེ་ཡིན་ན་ད་chem biological weapons རེད་ར། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་དེ་སྔོན་དམག་རྒྱག་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དམག་གི་འཆར་གཞི་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། གང་ལྟར་དུས་ཚོད་གཏན་འབེབས་ཡིན་ན་རེད། ད་གང་ཅིའི་ཐོག་ནས་ཏག་ཏག་མ་བསྡད་པར་རྒྱུ་མཚན་ལ་བརྟེན་ནས་ཅིག་ཨ་ནི་ཟླ་བ་གཅིག་ཙམ་སོང་བ་ཡིན་ན་དེའི་གི་དུས་ཚོད་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་བཞིན་དུ་འགྲོ་མ་ཐུབ་པ། ཨ་ནི་ཁོ་རང་ཚོ་ལ་ཅིག་ཧ་ལས་པ་གི་ལོ་རྒྱུས་ནས་བྱུང་མ་མྱོང་བའི་ཟེར་ན་དེ་འདྲའི་གི་ཅིག་ངོ་ཚ་ཆེན་པོ་ཅིག་ཕམ་ཁ་ཅིག་བྱུང་ཡོད་པ་དེ་འདྲ་ཡིན་དུས། ད་དེ་ཚོ་ལ་ཤར་དུ་ལས་ཤར་གྱི་ཟེར་ན་མི་འདུག་ཨ་ནི་དེ་ཚོ་ལ་ཤར་དུ་ཨ་ནི་ཁོང་ཚོ་གི་ཅིག་ད་ཞལ་བཞེས་བྱས་ནས་ཨ་ནི་ད་སྔར་དང་མ་འདྲ་བ་གི་དེ་ནི་ར་ཤི་ཡ་གི་བཙན་རྒོལ་ཟེར་ན་མི་འདུག་བཙན་འཛུལ་ཟེར་ན་མི་འདུག་ཡུ་ཁུ་རེན་ལ་བྱེད་ཡ་གི་ཨ་ནི་འཆར་གཞི་ཡང་བསྐྱར་ཅིག་སྒྲིག་ཡ་ལ་ཨ་ནི་ཅིག་ད་རེས་ཀྱི་དམག་དཔུང་དེ་ཨ་ནི་ལེ་བར་30་ཙམ་ཞིག་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ནས་བརྩིས་པ་ཡིན་ན་དེ་འདྲ་ཅིག་མར་ཕྱིར་འཐེན་བྱས་ནས་དེ་འདྲ་ཆགས་ཡོད་རེད་ཟེར། དེ་གནད་དོན་གཙོ་བོ་དེ་ག་རེ་རེད་ཡོད་ཟེར་ན། དེ་གི་རྒྱབ་ལོགས་ལ་ཨ་ནི་ར་ཤི་ཡ་གི་དེ་སྔོན་ཨ་ནི་ཁོང་ཚོ་གི་འཆར་གཞི་བཀོད་པ་ནང་བཞིན་གྱི་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ཡོད་རེད་དེ། ཨ་ནི་འཆར་གཞི་བཀོད་པ་ནང་བཞིན་གྱི་འགྲུབ་མ་ཐུབ་ཡ་ཨ་ནི་ཁོང་ཚོ་ལ་ཕམ་ཁ་ཆེན་པོ་ཅིག་བྱུང་ནས་དེ་འདྲ་གི་གནས་སྟངས་ཆགས་ཡོད་རེད་ཟེར། ད་དུས་ཚོད་དེ་ཟླ་བ་གཅིག་ཏག་ཏག་སོང་བ་ཡིན་ན་དེའི་ནང་ལོགས་ནས་ཁོ་རང་ཚོ་གི་འཆར་གཞི་ནང་བཞིན་གྱི་འགྲུབ་མ་ཐུབ་ཡ། ཁོ་རང་ཚོ་ལ་ཕམ་ཁ་ཆེན་པོ་ཅིག་བྱུང་ཡོད་དུས། ད་དེ་གཉིས་ལ་ཨ་ནི་ཤ་རྒྱས་བྱས་ནས་ད་དེ་ལས་ལྷག་ཙམ་གྱི་ཨ་ནི་འཆར་གཞི་ཟེར་ན་མི་འདུག་དམག་གི་ཐབས་ཇུས་ཟེར་ན་མི་འདུག་དེ་འདྲའི་གཞན་པ་ཅིག་ད་སྒྲིག་ཡ་འཆར་གཞི་བཏིང་ཡ་ལ་ཨ་ནི་ད་རེས་ཀྱི་དམག་དཔུང་དེ་ཨ་ནི་ལེ་བར་30་ཙམ་ཅིག་མར་ཕྱིར་འཐེན་བྱས་ནས་ཨ་ནི་ད་ཅིག་དགོས་པ་དམིགས་ཡུལ་གཙོ་བོ་ནང་མ་སོང་ན་ཨ་ནི་དེ་གི་རྒྱབ་ལོགས་ལ་ད་ཕྱིར་འཐེན་བྱེད་དགོས་དེ་གི་རྒྱབ་ལོགས་ལ་རྒྱུ་མཚན་ཅིག་ཡོད་རེད་པ། ཨ་ནི་རྒྱུ་མཚན་དེ་ད་ཅིག་ སྔར་ལས་སྡུག་ཙམ་གི་དྲག་རྒོལ་ཟེར་ན་མི་འདུག་བཙན་འཛུལ་ཟེར་ན་མི་འདུག་དེ་ཉིད་དེ་ཡུ་ཁུ་རེན་ལ་བྱེད་ཡ་ལ་ད་ཁོ་རང་ཚོ་ནང་ཁུལ་གྱི་འཆར་གཞི་ཟེར་ན་རེད། དམག་གི་ཐབས་ཇུས་ཟེར་ན་རེད། དེ་འདྲ་ཅིག་གི་དགོས་ཡག་གི་ཆེད་དུ་ཡིན་པ་དེ་ད་འཛམ་གླིང་གི་ཅིག་ཆབ་སྲིད་ཀྱི་བརྗོད་པ་ཡིན་ན་རེད། དེའི་སྒང་ལ་ཅིག་གསར་འགོད་པ་ཡིན་ན་རེད། དེའི་སྒང་ཆེད་དུ་ཉམས་ཞིབ་བྱེད་མཁན་རྣམ་པ་ཚོ་གི་ད་བཤད་སྲོལ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་དེ་འདྲ་ངོ་མ་ཡིན་མིན་ཟེར་ཡ་དེ་ད་ལྟ་སུ་གཅིག་གིས་བཤད་ཚོད་ཐིག་གི་ཡོད་མ་རེད་དེ། ཡིན་ནའི་གནད་དོན་མང་པོ་ཅིག་ལ་བལྟས་ནས་ནི་དེ་འདྲ་ཅིག་བཤད་ཐུབ་ཡ་ཅིག་ག་ལ་གང་འཚམ་ཆགས་ཡོད་རེད། ད་ལྟོས་ས་ལྟོས་འཇོག་གི་ཅིག་ཆགས་ནས། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་ཅིག་མ་འོངས་པ་ལ་བྱུང་བ་ཡིན་ན་ཨ་ནི་ཅིག་ང་ཚོ་དེ་དང་མཉམ་དུ་ལ་ཡང་ཅིག་ལྟ་རྒྱུ་ཡོད་རེད། གནས་ཚུལ་མང་པོ་ཅིག་ཤེས་རྒྱུ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ཨ་ནི་རྗེས་ཕྱོགས་མཉམ་དུ་ལྟ་རྒྱུ་བྱས། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་ཉི་མ་ད་ག་རང་ལ་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་རེད། ད་གཅིག་དེ་ཡིན་ན་ད་ལྟ་ནེ་ཊོ་རྒྱལ་ཡོངས་ལྷན་ཚོགས་དེ་དེ་ཉིན་མོ་དེ་ལ་ད་ག་རང་ཚོགས་འདུ་བསྐོངས་ཡོད་རེད་བ། ནེ་ཊོ་ས་མིཊ་ལབ་ཡ་དེ། དེ་བཞིན་གྱི་ཨ་ནི་ཉིན་མོ་ད་ག་རང་ལ་ཨ་ནི་ཅིག་ཡུ་ཁུ་རེན་ཁོ་རང་ཚོ་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཅིག་གཞུང་འབྲེལ་གྱི་ཐོག་ནས་ཨ་ནི་མི་སྣ་ཚོ་མཉམ་འཛོམས་བྱས་ནས་ཨ་ནི་དེ་གི་ཐོག་ལ་ཅིག་ད་གནད་དོན་དེ་དང་ཛ་དྲག་གི་དམག་འཁྲུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ཤུགས་ཆེན་པོ་གླེང་སློང་བྱུང་ཡོད་པ། ཨ་ནི་མཉམ་དུ་ལ་ད་ཅིག་ད་ལྟ་གི་ཡུ་ཁུ་རེན་གྱི་གཞུང་འབྲེལ་གྱི་ལྷན་ཚོགས་ཟེར་ན་མི་འདུག་དེའི་ནང་ལོགས་ལ་ཡིན་ན་ད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་བྱུང་ཡོད་པ་དང་ཨ་ནི་ཅིག་ཐག་གཅོད་འདྲ་མ་སོང་ན་མང་པོ་ཅིག་བྱུང་ཡོད་པ། ཨ་ནི་དེའི་ཅིག་ཡུ་ཁུ་རེན་གྱི་གཞུང་འབྲེལ་གྱི་ཚོགས་འདུ་ཙམ་གྱིས་མ་ཡིན་པ་ཨ་ནི་དེའི་ཉིན་མོ་ལ་ཅིག་ཡུ་ཁུ་རེན་གྱི་མི་མང་ནང་ཁུལ་ལ་ཅིག་སེམས་ཚོར་ཡོད་པའི་གི་ཅིག་ཨ་ནི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཆགས་ཡ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ར་ཤི་ཡ་དེ་ཡུ་ཁུ་རེན་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་བཙན་འཛུལ་བྱས་ནས་ཉི་མ་ད་ཅིག་30་འདྲ་ལོག་དགོས་རེད་བ། ད་30་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། ད་ཟླ་བ་གཅིག་འདྲ་ཅིག་ཏག་ཏག་ཅིག་འགྲོ་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་འདྲའི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་འཆར་གཞི་བཀོད་པ་ནང་བཞིན་གྱི་ཁོ་རང་ཚོ་དབང་སྒྱུར་མ་ཐུབ་ཡ། ཨ་ནི་ཁོ་རང་ཚོ་ཡིན་ན་ད་རུང་ཅིག་སྙིང་སྟོབས་ཆེ་ཞིག་གི་ཐོག་ནས་སོ་སོ་གི་རང་ས་རང་བདག་དེ་སྲུང་ཡ་ལ་ཨ་ནི་གྲ་སྒྲིག་འདྲ་མ་སོང་ཨང་ས་ཡོད་བསྡད་པའི་དེ་འདྲའི་གི་རྣམ་པ་མཚོན་ཡ་གི་ཆེད་དུ་ལ་སྲུང་བརྩི་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཙམ་པ་ཨ་ནི་སྐབས་དེ་དུས་ཡིན་ན་ཁོ་རང་ཚོ་དེ་ལ་སྲུང་བརྩི་ཤུགས་ཆེན་པོ་གནང་བ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་ནང་ཁུལ་གི་གཞུང་འབྲེལ་གི་མི་སྣ་ཡིན་ན་རེད། མི་སེར་གི་མི་མང་ཚོ་ནང་ཁུལ་ཡིན་ན་ཅིག་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ད་ལྟ་འབོད་སྒྲ་ལ་མ་སོང་ན་ག་རེ་ཡོད་རེད་ཟེར་ཡོང་དུས་ཙམ་པ་ཨ་ནི་སྔར་ལས་ལྷག་ཙམ་གྱི་ཅིག་ཁོ་རང་ཚོ་སོ་སོ་གི་རྒྱལ་ཁབ་དང་ས་ཆ་མི་རིགས་དེ་སྲུང་ཡ་ལ་སྔར་ལས་ལྷག་ཙམ་གྱི་ཅིག་ཨ་ནི་སོ་སོ་ངོས་ནས་ཅིག་ནུས་པ་ཡོད་ཚད་བཏོན་ནས་ཨ་ནི་ཅིག་ར་ཤི་ཡ་ལ་ཕར་རྒོལ་བྱེད་ཡ་ཡིན་ལབ་ཡ་བྱས་པ། ད་དེ་ཐུན་མོང་གི་ཐོག་ནས་ཐག་གཅོད་བྱུང་ཡོད་པ་གཅིག་དང་། ཨ་ནི་ཅིག་ཡུ་ཁུ་རེན་དེ་ཨ་ནི་ཅིག་དེ་འདྲའི་གི་ལས་སླ་བོ་གི་ཐོག་ནས་དབང་སྒྱུར་ཐུབ་མཁན་གྱི་མི་རིགས་ཅིག་མ་ཡིན་པ། མི་རིགས་ངན་པ་ཅིག་ཡིན་པ། དེ་ནི་ཙམ་པ་ཨ་ནི་ཁོང་ཚོ་ལ་དེ་འདྲ་གི་ཁ་གཏད་བཅག་ཡ་ལ་ནུས་པ་དང་སྟོབས་ཤུགས་འཇོན་ཐང་ཟེར་ན་མི་འདུག་དེ་འདྲ་ཡོད་དུས་ཨ་ནི་ཚང་མ་གི་གཅིག་གྱུར་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཁ་གཏད་བཅག་པ་ཡིན་ན་ཨ་ནི་ང་ཚོ་ལ་རྒྱལ་ཁ་ཐོབ་ཡ་ཡོད་རེད་ཟེར། ག་རེ་བྱས་ན་ང་ཚོ་ད་ཅིག་བདེན་པའི་གི་ཐོག་ལ་ལངས་ནས་མི་རིགས་ཀྱི་འཐབ་རྩོད་བྱེད་ཀྱི་ཡོད་ཟེར་ཡ་བརྗོད་རོགས། ད་དེ་འདྲའི་རིགས་ཀྱི་སྐད་ཆ་མང་པོ་བྱུང་ནས་ཨ་ནི་ཅིག་གང་ལྟར་དེའི་ཉིན་མོ་དེ་ལ་ཁོ་རང་ཚོ་ནང་ཁུལ་ལ་ཅིག་ཉིན་མོ་དེ་དམིགས་བསལ་གྱི་ལ་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ཨ་ནི་ཅིག་དེའི་ཉིན་མོ་དེ་འདྲ་ཡིན་ན་ཅིག་ཁོ་རང་ཚོ་ལོ་རྒྱུས་ཐོག་ནས་བཤད་ཡ་བ་ཡིན་ན་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཅིག་དེ་མི་རིགས་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་ཡུ་ཁུ་རེན་མི་རིགས་ཀྱི་སྙིང་སྟོབས་དང་ཨ་ནི་སྤོབས་པ་གཟི་བརྗིད་ཟེར་ན་མི་འདུག་དེ་འདྲའི་མཚོན་ཐུབ་ཡག་གི་ཧ་ཅང་གི་ཉི་མ་རླབས་ཆེན་ཅིག་ཡིན་པ་དང་། ཨ་ནི་ད་ལྟ་བར་དུ་ཅིག་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་ཚོ་གི་ཆེད་དུ་དམག་ས་ལ་སོང་ནས་ཅིག་ད་ཅིག་མེ་མཆོད་གཏོང་སོང་ནས་ཡིན་ན་རེད། དེ་མ་ཡིན་པ་གི་ཨ་ནི་ཅིག་མི་སེར་རྣམ་པ་ཚོ་ལ་ཨ་ནི་ཅིག་དོན་མེད་ཀྱི་ཐོག་ནས་ཨ་ནི་དམར་གསོད་གཏོང་ཡ་མེ་མཆོད་གཏོང་ཡ་དེ་འདྲའི་བྱུང་ཡིན་ཚང་མ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། ཨ་ནི་དེ་ཚོ་གི་ཁ་ཆེམས་དང་རེ་བ་དམིགས་ཡུལ་ཟེར་ན་མི་འདུག་དེ་ཚོ་ཨ་ནི་ཁོ་རང་ཚོ་གསོན་པོ་ཚོ་གི་ཨ་ནི་ཅིག་ཆུད་ཟོས་སུ་མ་གཏོང་ཡ། མུ་མཐུད་ནས་ཅིག་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་གི་བདེ་འཇགས་རེད། ཨ་ནི་མི་མང་ཚོ་གི་ཚེ་སྲོག་རེད། དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཁོ་རང་ཚོ་ངོས་ནས་ཅིག་སྔར་ལས་ལྷག་ཙམ་གྱི་སྙིང་སྟོབས་ཆེ་ཞིག་གི་ཐོག་ནས་སྤོབས་པ་ཇེ་ཆེ་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་བཙན་རྒོལ་ཟེར་ན་མི་འདུག་བཙན་འཛུལ་ཟེར་ན་མི་འདུག་དེ་མུ་མཐུད་ནས་བྱས་པ་ཡིན་ན་དེ་ལ་ཁ་གཏད་བཅག་ཡ་གི་ཅིག་གྲ་སྒྲིག་ཨང་གསར་ཟེར་ན་མི་འདུག་དེ་འདྲ་ཡོད་ཟེར་ནས་ད་བརྡ་ལན་མི་འདྲ་མ་སོང་ན་ཤུགས་ཆེན་པོ་ཅིག་གནང་ཡོད་པ་དང་། ཨ་ནི་དེའི་ཉིན་མོ་དེ་ལ་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་ཉི་མ་ཁྱད་པར་ཅན་ཅིག་ཡིན་པ་ལ་ཨ་ནི་སྲུང་བརྩི་ཤུགས་ཆེན་པོ་དེ་འདྲ་ཅིག་གནང་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་གཞུག་ཏུ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ང་ཚོ་མུ་མཐུད་ནས་བལྟ་བ་ཡིན་ན། ཨ་ནི་ཅིག་ད་གོང་དུ་བཤད་པ་ནང་བཞིན་གྱི་ར་ཤི་ཡ་གི་ཅིག་ཆ་ཡི་གི་དམག་གི་ཐབས་ཇུས་དེ་འདྲ་ཡང་བསྐྱར་བཏིང་ཡག་གི་ཆེད་དུ་དམག་དཔུང་དེ་ཕྱིར་འཐེན་བྱས་པ་ཡིན་མིན། གལ་སྲིད་ཡིན་ན་ཨ་ནི་རྗེས་ལ་ད་དམག་མགོ་ནས་ཡང་བསྐྱར་ཅིག་བལྟ་བ་ཡིན་ན། དེ་ནི་དེ་སྐབས་སུ་ལ་ནི་ད་ལྟ་གི་ཅིག་ཡུ་ཁུ་རེན་གི་མི་མང་ནང་ཁུལ་ཅིག་ཁ་ཆེམས་ན་མ་སོང་ན་རེད། ཨ་ནི་ཅིག་མོས་མཐུན་ན་མ་སོང་ན་རེད། ཐག་གཅོད་དེ་འདྲ་ཅིག་བྱུང་ཡོད་པ་ད་ཅིག་དེ་འདྲའི་རིགས་མང་པོ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ནི་དེ་ཚོ་དེ་ད་ཅིག་སྐབས་དང་དུས་གནས་སྟངས་དེ་ཚོ་ལ་ལྟ་གིན་རང་བཞིན་གྱི་འགྱུར་བ་ཅིག་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ནི་མུ་མཐུད་ནས་ང་ཚོ་མཉམ་དུ་ལྟ་ཐུབ་པ་ཡིན་ན་ཨ་ནི་དེ་འདྲ་གི་ཐོག་ལ་ཏན་ཏན་གོ་རྒྱུ་ཐོས་རྒྱུ་ཨ་ནི་ཤེས་རྟོགས་ཆེ་ཆེ་ཡོང་གི་རེད་བསམ་གི་འདུག་ཐུགས་རྗེ་ཆེ།